ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ཀོ་ལི་གྷལ་ནས་ཨ་ནི་ད་ལྟ་ས་ཆ་གཅིག་ལ་འདུག་བྱས་ནས་འགྲོ་ཡོད་རོ། ད་ལྟ་ཆུ་ཚོད་དང་པོ་ལ་གནམ་གྲུ་རེད་རོ། ད་ཀོ་ལི་གྷལ་ལ་བཱའི་བཱའི་ལབ་ཡ་ད་དངོས་གནས་དཔེ་སྐྱིད་པོ་བྱུང་སོང་། ཧེ་ལོ། བཱའི་བཱའི་ལབ། བཱའི་བཱའི། ཡག་པོ་བྱས་ལ་བཱའི་ལབ། བཱའི་བཱའི། ལགས་སོ། ཨ་ནི་ད་ལྟ་ཕར་སྟོན་དགོས་རོགས་རྣམ་པ་ཚོ། ད་ད་ལྟ་དེ་ནི་ཕར་གནམ་ཐང་འགྲོ་ཡ་ཆེད་ད་ལྟ་ཞོགས་ཇ་ཟ་ཡིན་པ། མགྱོགས་པོ་མགྱོགས་པོ། གནམ་གཤིས་ཡག་ཐག་ཆོད་འདུག་དེ་རིང་ལོ། ཨ་འགྲིག་གི་རེད་ད། ཨོ་ཡ། ཡ། ཚེ་རིང་། ཨོ་ཡ། ཡ། ཚེ་རིང་། ཨོ་ཡ། ཚེ་རིང་ད། དེ་ནི་ཡ་སྒོ་ནས་སྒོ་ནས་ཐུག་པའི་སྨོན་ལམ་ཡོད། ཡ་ཡ། ཚེ་རིང་བླ་མ་སྐྱབས་ལོ། ཨ་ལས་མོ་ཊ་དེ་ལས་ས་ཤ། ཨོ་ཡ། ད་འགྲོ་རེད་ང་ཚོ། ཨེ་ཟེ་བ། ཨོ་ཁེ། ལགས་སོ། ད་འདུག་ཟིན་ནས་སྐབས་ཐོག་གནམ་ཐང་ལ་ཐུག་གོ་རོ། གནམ་གཤིས་ཡོད་ཀྱི། ཨོ་ཁེ། ད་ད་ལྟ་སྦེང་ལོར་ཨེར་པོར་ལ་ཡོད་རོ། ད་ང་ཚོ་ད་ལྟ་ས་ཆ་གཅིག་ལ་འགྲོ་ཡ་རེད། ས་ཆ་དེ་སླེབས་ཚར་རོ། ཨ་ནི་གཞི་ནས་ལབ་དགོས་རོ། རྣམ་པ་ཚོ་སྔོན་ལབ་ན་བྲོ་བ་ཡོད་མ་རེད། ད་ཌི་པར་ཅར་ག་བ་ཡིན་ན། འདི་གི་ཡ་ཐར་ཨེན་ཊི་རི་འདི། ཨོ་ཁེ། འདི་དཔེ་ལས་སླ་སོ། ཁོང་ཚོ་ཁ་ཐུག་དང་ད་བོར་ཌིང་དང་ཚང་མ་སྟོན་ཡ་འདུག་ངས་ཅེག་ཨིན་དང་ཚང་མ་བྱེད་ས་ཡིན་པ། ད་བར་ལ་འགྲོ་ཡ་གཅིག་པོ་རེད། འདི་ལ་བེག་ལྟ་ཡ་གཅིག་པོ་རེད། ཨ་ནི་ཌའི་རེག་སི་ཀུ་རི་ཊི་འགྲོ་ཡ་རེད་ད། ཨོ་ཁེ། ད་བེག་བཏང་ཚར་ཡིན་པ། ད་སྒང་ལ་སི་ཀུ་རི་ཊི་ཅེག་ད་འདི་ལ་ལས་ཀ་མང་ཤོས་རེད་འདུག་རོ། ཅ་ལག་ཚང་མ་མར་བཏོན། ཅིག་ང་གློག་གི་ཅ་ལག་མང་པོ་ཞུ་ཡོད་རོ། Let's see། ད་ཚར་རོ། ཨ་ནི་གྲོད་ཁོག་ཏོག་ཙམ་ཅིག་ཟ་འོ་རོ། དང་པོ་དེ་སི་ཀུ་རི་ཊི་དེ་ཚར་བ་བྱེད། ཅ་ལག་ད་ད་ངས་ཅ་ལག་ཡོད་ན་མ་ཤ་ར། Let's go། ད་འདི་ནང་བླུག་ཡ་ད་པར། ཨོ་ཁེ། ད་ནང་ལོགས་ལ་ཅིག་ཟ་ཁང་ཞིག་འགྲོ་དགོས། དང་པོ་འཚོལ་ག་འགྲོ་དགོས་འདུག་ར། བོར་ཌིང་གེ་ཊི། ང་ད་འདི་ནས་ཡར་ཁ་ཐུག་འགྲོ་དགོས་ད། ངས་ཅིག་བོར་ཌིང་གེ་ཊི་37ལ་ཟ་ཐང་ཅིག་ཨོ་ཁེ། ཚང་མ་ཐབས་ཆག་ཚར་སོང་། དམག་མི་དེ་གིས་ང་ལ་སྐད་ཆ་དྲིས་བྱུང་། ཡུ་ཊུབ་བཟོ་མཁན་ཡིན་པས་ལབ། ཨོ་ཡིན་ལབ། སབ་སི་ཀ་རའི་བར་ག་ཚོད་ཡོད་ལབ་ས། རྒྱ་གར་ལ་དུས་ཚོད་ཡོད་ར། དྲི་བ་ཤི་མ་ཤི་དྲིས་བྱུང་། ཡིན་ནའི་ལས་ཁོ་ཚོ་གས་ལབ་མ་སོང་། ང་ད་གློག་ཅ་ལག་ཤི་མ་ཤི་ཡོད་ར། གནམ་གྲུ་དེ་ཏིས་ལྕགས་ཚང་པོ་དུ་ཡོད། ཡིན་ནའི་ད་འདི་ལས་ཡག་ག་རུ་ར་ཡག་པོ་ར་མེད་ཨ། Let's go། ད་ང་ཚོ་གཅིག་ཟ་རོགས་ར། ཕུཌ་ཀོར་ཊི། ཕུཌ་ཀོར་ཊི། སི་ཊར་བག་སི་ལ། སི་ཊར་བག་སི་ལ་ད་འགྲོ་མེད་ཨ། ལྟ་བ་ག་རེ་ཟ་དགོས་ད། བར་འགྲོ་འདྲ་འདུག་བར་ད་འགྲོ་མི་འདུག་མེག་ཌི་འགྲོ་མི་འདུག་ཁོང་ཚོ། KFC དང་མེག་ཌི་འགྲོ་མཐོང་མི་འདུག་ཨོ་ཁེ། ས་དེ་ལ་ཡང་འདྲ་མི་འདྲ་འདུག་ད་འདི་ནང་ཅ་ལག་ཉོ་ས་ཤོ་པིང་བྱེད་ས་མོལ་འདྲ་བོ་རང་འདུག་ར། ཨ་ནི་ཇེག་ཨེན་ཇོན་སི་དང་ཚང་མ་འདུག་ད། འདི་བེག་ཉོ་ན་བེག་ཚ་བོ་འདྲ་འདུག་ར། བོར་ཌིང་གེ་ཊི། ཨོ། KFC འདུག་པ། Thank God. KFC ཡང་ཞིབ་ཞིབ་ཟ་ཉེན་རེད་གྲུང་རེད་ཡ། ཨ་དོ་KFC། ཨོ་ཁེ། ང་ཚང་མ་སྐོར་ར་རྒྱག་ཡིན་པ། ད་ཟ་ས་ཡག་ཤོས་ད་KFC རང་རེད། ཞིབ་པ་མཐོང་ཡག་པོ་རེད་མི་འདུག་ཟ་ཡག་པོ་ཡིན་རེད། ཚང་མ་གོ་བསྡུར་ཡོད་ངེས་འདི་རྐྱང་རྐྱང་རེད། ང་ཚོ་ཕྱི་ནས་KFC ལ་འགྲོ་འདོད་ཡོད། དེ་རྔན་པ་འགྲོ་ད་དེ་འདྲ་ཉོ་ན་བསྡད་འདུག་ད་ཆིབ་སི་དང་རྔན་པ་ག་རེ་ཉོ། Let's go. མི་མང་ལ་དཀོན་མཆོག་གསུམ་ད་ད། ག་བ་ག་བ་འགྲོ་དགོས་རེད་ད། ད་ད་ལྟ་ཆུ་ཚོད་12ཟིན་རོགས་འདུག་ར། ངའི་གནམ་གྲུ་ད་ད་ལྟ་ཆུ་ཚོད་2པ་ལ་རེད། ཆུ་ཚོད་2ཟིན་འདུག་ཨོ་ཁེ། ད་དེ་KFC American Classic Zinger ཅིག་ཨོ་ཌར་བྱས་ཡིན་པ། གྲོད་ཁོག་ལྟོགས་སོང་ཤི་མ་ཤི་གོ། ཨོ་ཁེ། ད་དེ་འདུག་བསྡད་དེ་ཡ། ཕོན་ལ་ལྟད་མོ་འདྲ་བོ་ལྟ་ར། འདི་དེ་སྦེང་ལོར་གི་ཅིག་ད་ལྟ་འདི་Terminal1I འདི་རེད་རོ། བསྡད་ས་འདི་ཚོ་དཔེ་ཡག་པོ་འདུག་དོ། ཨ་ནི་ད་ག་རང་རེད། རྣམ་པ་ཚོ་ག་བ་འགྲོ་གི་ཡོད་པ་འགྲོ་འདུག་གེས་བྱེད་དེ་ཡ། སི་ཀིབ་མ་བྱེད། ལཱསི་བར་དུ་མ་ལྟ་ལོ། ག་བ་ལ་འགྲོ་གི་ཡོད་འགྲོ་འདུག་ད་ད་ལོ་ད་རྫུན་མ་ལབ་མེད། ང་སྐོར་ར་ཤི་མ་ཤི་ཆགས་སི་ཀེ། སྤྱི་ཟླ་དང་པོ་ལོ་འགོ་བཙུགས་པ་དང་ང་རྡོ་རྗེ་གདན་སླེབས་སོང་། འདི་གི་རྗེས་ལ་ང་བལ་ཡུལ་སླེབས་སོང་། བལ་ཡུལ་ནས་མུས་ཏང་སླེབས་སོང་། ཨ་ནི་འདི་གི་རྗེས་ལ་ མོན་གྷོ་སླེབས་སོང་། ཀོ་ལི་གྷལ་སླེབས་སོང་། ད་སྦེང་ལོར་བྱས་ད་ས་ཆ་གཞན་པ་ཅིག་ལ་འགྲོ་ཡ་རེད་ཡོ། འདི་རྣམ་པ་ཚོ་གེ་སི་བྱེད་དུ་རོ། ག་པར་འགྲོ་ཡ་ཡིན་པ་འདྲ་བོ་འདུག་རོ། ཨ་ནི་འདི་གི་བརྙན་ཐུང་ལ་གནམ་གྲུ་མར་ལེན་ཌི་བྱེད་པ་དང་ངེད་ཀྱི་ཁྱུག་ཞིག་ད་ལ་ནས་ཧིན་ཊི་སྤྲད་པ་ཡིན་རྣམ་པ་ཚོ་ལ་རོ། གནམ་གྲུ་མར་ལེན་ཌི་བྱེད་པ་དང་རོ། ཨ་ནི་འདི་འོག་དེ་ལ་ཀོ་མེན་ཊི་བྱེད་དུ་རོ། ང་ག་པར་ལ་འགྲོ་ཡ་ཡིན་པ་འདྲ་བོ་འདུག་རོ། ལགས་སོ། རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། ད་ད་ལྟ་ང་སྤྱིར་བཏང་ནས་ང་གནམ་གྲུ་ལ་ཏིས་སྔ་པོ་སླེབས་ཀྱི་ཡོད། ག་ཅི་ལབ་ན་ང་གློག་གི་ཅ་ལག་མང་པོ་ཡོད་རོ། ཨ་ནི་དཀའ་ངལ་ག་རེ་ཡིན་ནའི་འཕྲད་སྲིད་པ་རོ། ང་སྤྱིར་བཏང་ནས་སྔ་པོ་སླེབས་ན་སྒུག་བསྡད་ཡ་ད་ག་མི་འདུག་ལེ་ཊི་ཆགས་ན་ཡང་ཅག་སོང་གི་འདུག་དེ་སོང་ཙང་སྔ་པོ་སླེབས་པ་ཡིན་རོ། ཨ་ནི་ད་ད་ལྟ་ད་གཞི་ནས་ཆུ་ཚོད་12་རེད་ཤག་གཞི་ནས་ད་ལྟ་ཆུ་ཚོད་12་རེད་ཤག་རོ། ཨ་ནི་ཕར་ཕྱོགས་འདི་ལའིན་འདི་འགྲོ་ཡིན་ས་ར་ཧ། དེ་ཁྱུག་ཅིག་བསྡད་བསྡད་ཡོད། ཨ་ནི་འདུག་སེ་རེད་དོ། ད་མི་ཚེ་ལ་ནི་ཊེ་རེ་ཝེ་ལིང་བྱས་ལ་ང་དཀའ་ལས་ཁག་གི་མི་འདུག་ད་ཕར་ཚུར་འགྲོ་ཡ་ལ། འོན་ཏེ་ཧ་ལོ། ཡང་ས་ཆ་གསར་པ་ཅིག་སླེབས་ཀྱི་ལས་བྱོས་ཡང་ཨེག་སའིཊ་མེན་ཊི་ད་ཅིག་ཡོད་རོ། འོ་འདི་རེད་ཤག་ལགས་སོ། ཨ་ནི་མུ་མཐུད་གཟིགས་རོགས་བྱེད་རོ། ཨ་ནི་ཅི་ད་ཕར་སླེབས་ཀྱི་རོ། ཨ་ནི་ག་པར་ཡིན་མེད་ག་པར་འགྲོ་ཡ་ཡིན་མེད་བྱེད་རོ། ངས་སྟོན་རོ། ང་འགྲོ་ཡིན་མདོག་ཁོ་ཞིག་འགྲོ་སོང་། ཨོ་ཁེ། ད་ལྟ་དུས་ཚོད་འདི་སུ་ཆུ་ཚོད་དང་པོ་ཟིན་རོ་དོ། དེ་ཅར་ཇི་བྱེད་ས་ཡག་པོ་འདུག་དེ་ལ་ཡ། ཅར་ཇི་བྱེད་དེ་ར། ཕོན་འདི་ཅར་ཇི་བྱེད་དེ་ཡིན་པ། ད་ལྟ་ང་གི་བསྡད་ས་ཕ་ལའིཊ་ད་ལྟ་37་རེད། ང་ཅི་37་དེ་ལ་སླེབས་སོང་། Let's see ད་ཁ་ཅིག་འགྲོ་ལྟ་བ་ར། ད་ལྟ་ཆུ་ཚོད་12་དང་སྐར་མ་43་རེད། ངས་འདི་ནང་རྔན་པ་ག་རེ་འཁྱེར་འདོད་ལྟ་ལ། གནམ་གྲུ་ནང་ཟ་ཡ་ཆུ་ཚོད་3་འགྲོ་ར། འདིར་ཁ་ཚ་བོ་ཡོད་རེད་ལན། དེ་གནམ་གྲུ་ནང་ཟ་ཡ་ཆུ་ཚོད་ཁྱེར་ལེན་པ་དེ་ལོག་ད་ལྟ་སྤྱིར་བཏང་གཅིག་KFC་འགྲོ་ཟ་ཡ་ད་ཟ་ཡིན་ད། ཡིན་ན་ལས་ད་ཡང་གནམ་གྲུ་ནང་ལ་ཆུ་ཚོད་3་འགྲོ་གི་འདུག་ཨ་ནི་གྲོད་ཁོག་ལྟོགས་ར་ཟ་སྙིང་བྲོ་ར། ད་ཡང་ངས་ཧིན་ཊི་སྤྲད་ཚར། ད་ཡང་ཆུ་ཚོད་3་འགྲོ་གི་འདུག་ལབ་ན་ག་པ་ལ་ཡིན་པ་འདུག་འོ་དེ་ཀོ་མེན་ཊི་བྱེད་དེ་རོ། ཨ་ནི་ཁ་སང་རྣམ་པ་ཚོ་ཀོ་ལི་གྷལ་ལ་ད་ལྟ་མང་པོ་གིས་སྙིང་རྗེ་ཕར་སྐད་བཏང་ཚུར་སྐད་བཏང་། ཨ་ནི་དངོས་གནས་དཔེ་སྐྱིད་པོ་བྱུང་སོང་རོ། ད་ག་ནང་བཞིན་གྱི་མོན་གྷོ་དང་ལྷོ་ཕྱོགས་ཊི་རིབ་དེ་དངོས་གནས་དཔེ་སྐྱིད་པོ་བྱུང་སོང་རོ། ཨ་ནི་འོ་དེ་རེད། མོན་གྷོ་ལ་ཏིས་ཅིག་བློ་ཤེས་སོང་། ཁ་སང་ཉི་མ་གཉིས་གསུམ་ཏིས་ཅིག་མྱངས་སོང་། གཞན་པ་ཡག་པོ་འདུག་འགྲིག་ཐག་ཆོད་ཞིག་འདུག་རོ། ལགས་སོ། ཨ་ནི་ད་ད་ས་ཆ་གཅིག་ལ་འགྲོ་ཡ་རེད་རོ། འདི་ག་ལ་ཡིན་པ་འགྲོ། གེ་སིང་གེམ་རྩེ་བ་རོ། བསྡད་ས་སྟོང་པ་སྟོང་རྐྱང་རེད། ལྷོད་ལྷོད་ཕྱིན་ཅར་ཇི་བྱེད་ས་འདུག་དེ་བསྡད་ས་ལྷོད་ལྷོད་ཕྱིན་རོ། ཨ་མ་གི། གནམ་གྲུ་གཅིག་ཝལ་སྒུག་བསྡད་དོ། དེ་མཐོང་གི་ཡོད་ན་ཧ་གོ་སོང་། ཝལ་གཅིག་སྒུག་བསྡད་དོ། ཨིན་ཌི་གོ། ཨིན་ཌི་གོ་འདི་ད་ཧིཊ་རེད་འདུག་ད་ཨིན་ཌི་གོ་འདི་རྒྱ་གར་ནང་ལོགས་ལ་མི་རལ། ཨིན་ཌི་གོ་ལ་ཚང་མ་གིས་ཨེ་ཕོར་ཌི་བྱེད་ཐུབ་འདུག་ནོར་མལ་ར། གནམ་གྲུ་གོང་ཆེ་དྲགས་ན་ཡང་ཨེ་ཕོར་ཌི་བྱེད་ཐུབ་མི་འདུག་ད་ལྟ་ང་འགྲོ་ས་དེ་ཡང་གནམ་གྲུ་ཨོ་གོང་ཆེན་པོ་འདུག་ད་ཡང་ཏིས་ནོར་མལ་ལས་གོང་ཏིས་ཆེ་འདུག 15000་རེད་ཤག་ར། གནམ་གྲུ་འགྲོ་བའི་འགོ་ཚུགས་སོང་། དེབ་ཅིག་ཉོས་ཡིན་པ། དེ་དེབ་དེ་ཡག་པོ་འདུག་བུ་མིང་བྷི་རེན་ཌི། རྒྱ་གར་ནང་ལོགས་ལ་བྷི་རེན་ཌི་ཡག་ག་ཡག་ག་དེ་ཚོ་ག་ཅིག་ག་འདྲས་བྱས་ནས་སག་སེས་བྱས། ད་གནམ་གྲུ་ནང་འདི་ཀློག་ཡ་རེད་ད། དེབ་ཅིག་ཉོས་ཡིན་པ། Let's go. Zone 1. Zone 1 དེ་ཚོ་སྔོན་ལ་བཏང་གི་འདུག་བ། ད་ང་སིཊ་ག་པར་ཡོད་མེད་ཧ་གོ་གི་མ་རེད་ད། ད་ཆུ་ཚོད་6་པ། ཁ་འདོན་རོགས་བྱེད། ལབ་ཡ་མེད། ད་ལྟ་ལབ་ཡ་མེད། ཕར་སླེབས་རོགས། རྣམ་པ་ཚོ་ལབ་རོགས། ཁ་འདི་འདོན་རོགས་བྱེད་ད། ཧ་གོ་དེ་ལྟ་གོ་རྣམ་པ་ཚོ། ཁ་ནས་དེ་མིན་ན་འདོན་རོགས་བྱེད་ད། Oh, let's go. 21D last last རེད། 66། ཨ་མ་གི་གྲང་མོ་འོ་འདུག་གི། མ་མ་འགྲོ། 20, 20. Would love to take off with you. Okay, ད་དེ་རིང་ང་ཝིན་ཌོ་རག་མི་འདུག་གི། ཝིན་ཌོ་ཕར་ཕྱོགས་སའིཌ་ལ་རེད་དོ། ང་དེ་ལ་རེད། Let's go. གང་ཡོད་མ་རེད་ད། ཝིན་ཌོ་རག་ནས་ལྟ་ཡ་དམིགས་བསལ་ནི་གང་ཡོད་མ་རེད་རོ། ཨོ་ཧོ། ད་དེ་སོ། ཨོ་ཁེ། གནམ་གཤིས་ཚ་བ་འདུག་ད་ཨོ། ཨ་མ། ད་ག་པར་ཡར་འགྲོ་འདུག་རྣམ་པ་ཚོ། We are in Dehradun, Dehradun, Dehradun ལ་ཡོད་ད་ལོ། རོ། ཨོ་ཁེ། རྣམ་པ་ཚོ་ལྡེ་ར་ལྡུན་ལ་སླེབས་སོང་། ལྡེ་ར་ལྡུན་ལ། ངེད་ཀྱིས་ད་ཅི་ལབ་དགོས་ལབ་དགོས་ལབ་ས། ལྡེ་ར་ལྡུན་ལ་རེད་ར། ལྡེ་ར་ལྡུན་ལ་ག་རེ་བྱེད་ག་སླེབས་ཡོད་མེད། ག་ལེ་ག་ལེ་རྣམ་པ་ཚོ་སྟོན་གི་སྟོན་གི་སྟོན་གི་བྱེད་དགོས་ར། ད་བེག་སྒུག་དགོས་ར་ད། གནམ་ཐང་ཆེན་པོ་ཞེ་དྲག་མི་འདུག་ཏག་ཏག་འགྲོ་རེད་ང་ཚོ། ནམ་བར་3ལ་སླེབས་ཀྱི་ལབ་སོང་། Let's go. ནམ་བར་3 འདི་ནམ་བར་1རེད་དོ། ནམ་བར་3ལ། ཨིན་སི་ཊྲག་ཤན་ཚང་མ་གཙང་མ་ཀི་ལེར་བྱས་ཉན་དགོས་རེད་ད། ད་འདི་ནི་ད་ལྟ་གནམ་ཐང་ནས་ཕྱིན་ཡ། ཀལ་མན་ཊོན་བར་དུ་ཕལ་ཆེར་ཆུ་ཚོད་ཡན་ཆད་ཀི་ལོ་མི་ཊར་20 30བཟོས་ཚར། ཆུ་ཚོད་1དང་ཕྱེད་ཀ་ཙམ་འགྲོ་བ་རེད། དེ་ནས་ཡ་ཁ་ཐུག་ཊེག་སི་ནང་འགྲོ་ཡ་བྱེད་དགོས་ར། ད་དང་པོ་བེག་འདི་ལེན་དགོས་ར། གསང་སྤྱོད་ཞིག་འགྲོ་དགོས། ང་ཚོ་བེག་དེ་ལ་སླེབས་རེད། ཨོ་ཁེ། དེ་ལ་ཡག་ག་ཅིག་ག་རེ་འདུག་ལབ་ན། དེ་ཨེར་པོར་ལ་པི་རི་པེཌ་ཊེག་སི་འདུག་ཨ། གོང་རི་ཛི་ནེ་བལ་དཔེ་འདུག་ར། ད་ང་འདི་ནས་ཕྱིན་ནས་ཡ་ད་ལྟ་ཀལ་མན་ཊོན་བར་དུ་ཆུ་ཚོད་1ལམ་ཁ་རེད་དོ། སྒོར་མོ་1400ལ་ཟེར་རོ། དེ་ཁོ་རང་ཚོ་གཞུང་ཁོ་རང་གི་པི་རི་པེཌ་ཡུ་ཀེ་ག་ཅིག་རེད་ཟེར་རོ། དཔེ་ཡག་པོ་འདུག་དེ་ཨེར་པོར་དེ་འདྲ་འགྲོ་ཞིག་འདུག་ད་ལྟ་ལྡེ་ར་ལྡུན་གྱི། Let's go. རྣམ་པ་ཚོ་ཡ་རུམ་སླེབས་རོ། ཨ་ནི་ཁྱུག་ཅིག་སྐད་ཆ་བཤད་རོ། ལགས་སོ། མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ཨ་ནི་ཨ་མ་ཀེ་ག་ལེ་ག་སི་ད་ཐེབས་ཆག་ཅིག་འབྱོར་སོང་རོ། ཀལ་མན་ཊོན་ལ། ཨ་ནི་རྣམ་པ་ཚོ་གིས་གེས་ཡག་པོ་བྱེད་ཡོད་ཀྱི། ད་ག་པར་འགྲོ་ཡིན་ན་བསམ་ཡ་བྱས། ད་མི་དེ་བསྡད་ཚུལ་ཅི་མི་འདུག་ལབ་ཡ་བྱས། ཀལ་མན་ཊོན་ལ་བདེ་པོ་ཅིག་འབྱོར་སོང་རོ། ཨ་ནི་སྤྱིར་བཏང་ང་འདིར་སླེབས་དགོས་རྒྱུ་མཚན་ཅིག་ངའི་རོགས་པ་ཁོ་རང་གིས་ད་ལྟ་ཀེ་ཧྥེ་ཅིག་སྒོ་ཕྱེ་གི་ཡོད་རེད་ཡོ། ད་ཀེ་ཧྥེ་དེ་ལ་དམིགས་བསལ་གྱི་བརྙན་ཐུང་བཟོ་ཡ་དེ་འདྲ་གང་ཡང་མ་རེད་རོ། ཨ་ནི་ང་ཚོ་ཅིག་གི་འཆམ་པོ་དང་ཅིག་འགྲིག་པོ་ཡོད་དུས་སྐབས་སུ་ལ་ཁོ་གིས་ཡིན་གཅིག་མིན་གཅིག་ཨ་ནི་སང་ཉིན་ཁོ་རང་ཚོ་ཨོ་པ་ནིང་རེད་ཤག་ཨ་ནི་དེ་ལ་ཨིན་ཝའིཊ་བྱས་སོང་ཤོག་ལབ་སོང་། ཨ་ནི་ང་འདུག་བྱས་ནས་སླེབས་པ་ཡིན་རོ། ལགས་སོ། ད་ཀལ་མན་ཊོན་ལ་ཉི་མ་གཉིས་གསུམ་ཅིག་ཡོད། ཨ་ནི་ཡང་ལྷོད་ལྷོད་བྱས་ནས་སྐོར་ར་རྒྱག་རྣམ་པ་ཚོ་བརྙན་ཐུང་འདི་རབ་དང་རིམ་པ་མར་མཐོང་གི་རེད་རོ། ལགས་སོ། ཨ་ནི་འདི་གམ་ཚོ་ལྟ་ཚར་རྗེས་ལ་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། ཨ་ནི་མཐའ་མ་དེ་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ། ཀལ་མན་ཊོན་ནས་ད་ལོ་ལོ་ག་བ་ག་ས་སླེབས་ས་ད་སྦེལ་ཀོབ་ལ། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།